ས་ཆ་འདི་འདྲ་ཆེན་པོ་ཅིག་སླེབས་སོང་ད། ཨ་མ་ང་ནི་རྐང་པ་མགྱོགས་པོ་ར་ག་བ་ག་ས་སླེབས་དེ་ད་ཅ་དར་ཅན་ཅ་འདུག་ཅ་དར་དང་ཀམ་པ་ལི་སྔས་མགོ་ཉི་ཤུབ་ཡ། ཨ་མ་འདི་འདྲ་ཆེན་པོ་འདུག་ཕ་གི་ཉལ་ཆས་ཕ་གི་འདུག་ཉལ་ཆས་ཅིག་བལྟ་འགྲོ་ར། ཨ་དེ། སྒོར་མོ་80་དེ་གུ། དེ། ཨ་མ། འདི་འདྲ་ཆེན་པོ་འདུག་འདི་འདྲ་ཆེན་པོ་ཨི་ཀི་ཡ་རེད་ཨི་ཀི་ཡ། དེ་ལང་ཀ་ལ་ན་ཧ་གོ་ས་མ་རེད། སྔས་མགོ་སྔས་མགོ། སྔས་མགོ་ཁོ་ར་ཡོད་ཡག་ཧང་སང་ཡག་པོ་སྔས་མགོ་དེ། དེ་སྔས་ཤུབས་ཀྱི་རིན་པ་རེད་ད་སྒོར་མོ་5། སྔས་ཤུབས། སྔས་མགོ་དེ་དང་། ཨ་མ་སོབ་སོབ་ཡོད་འདུག་གི་ཨེ་འདྲས་དེ། ཨ་མ་དེ་ཡོད་མེད་ཧ་གོ་མི་འདུག་མ་ནེམ་ར་རང་ཅག་ལི། དགའ་བ་ལ་འགྲོ་མ་ནེམ་ར་རང་ཅག་ལི། འདི་ལ་སྒོར་མོ་ང་ཚོ་སྒོར་མོ་40་ཞིག་འདི་སྒོར་མོ་19། ང་ཚོ་རྒྱ་ལུང་པ་ག་ཅིག་ཅིག་ཡག་གྲུབ་ཤིག་སྒོར་མོ་20། འདི་སྙིང་རྗེ་མོ་ཞིག་འདུག་ད་ལྟ་ང་ཚོ་ཀམ་པལ་ཀྲབ་ཀྲབ་ཅིག་ཡ་ཡར་ཀ་གོན། སྒོར་མོ་5་རེད་ཤག་སྒོར་མོ་5། འདི་སྒོར་མོ་4་རེད་ཤག་འདི་ལ་ཌི་ཛའིན་འགྲོ་མི་འདུག་འོ་དེ་ཡིན་གྱི་ར། འདི་སྒོར་མོ་10་རེད་ཤག་འདི་ང་ཚོ་ཤོལ་འགྲོ་ཅིག་ཡོད་འོ་དེ་རེད་ཤག་དེ། ང་ཚོ་ཞལ་འདོན་འགྲོ་འགྲོ་གི་ཡ། རྐུབ་བཀྱག་གི་རྒྱབ་ལ་སྔས་དེ་རེད་ཤག་ཨོ། རྒྱབ་ལ་ཨེ་འདྲ་བྱས་ནས་སྒར་གྱི་ཡོད། རྒྱབ་ལ་སྒར། སྒོར་མོ་7་རེད་ཤག་སྒོར་མོ་7། འདི་རྐུབ་བཀྱག་ག་ཅིག་ཤག་རྐུབ་བཀྱག་ག་ཅིག་སྒོར་མོ་8་རེད་ཤག་འདི་སྙིང་རྗེ་མོ་འདུག་འདི་གདན་ཡག་ཏོག་ཏོ་འདུག་གི། རྒྱ་གར་འགྲོ་དུས་རྔན་པ་ཁྱེར་འགྲོ་དེ་སྒོར་མོ་5 5་རེད་ཤག་སྒོར་མོ་6། སྒོར་མོ་5། དེ་ཡག་པོ་ཞུ་འདུག་དེ་ནི། སྒོར་མོ་5་6་9་10། ད་འདི་ཡག་པོ་འདི་ཡུ་ནིག་རེད་ཤག་རྗེས་མ་རྒྱ་གར་འགྲོ་ར་ཨ་མ་རྔན་པ་འདི་ཁྱེར་འགྲོ། དེ་འདི་ཡག་ཏོག་ཏོ་འདུག་ཨ་མ་འདི་ཡག་ཏོག་སྒོར་མོ་15་རེད་ཤག་ཨོ་རྒྱབ་ལེ་དར། མདུན་འདི་ར་བ་རོ་བའི་ཡག་ཏོག་ཏོ་འདུག་དེ། སྒོར་མོ་8་རེད་ཤག་སྒོར་མོ་8། 9། 10། ཡག་པོ་འདུག་གས། དཔེ་ཆེན་པོ་འདུག་ཨ་མ་འདི་ཨི་ཀེ་ཡོད་ཆེན་པོ་འདུག་ཆེན་པོ་སྙིང་རྗེ་མོ་འདུག་ཚང་མ་ཡག་པོ་དེ། ད་དེ། ཤ་བ་ལེ་ཤ་བ་ལེ་འདུག་ད་དེ། ཤ་བ་ལེ་སྒོར་མོ་བ་ཚོ་ཤི། ཤ་བ་ལེ་སྒོར་མོ་20་ཤི། ད་དེ། ངའི་སྔས་མགོ་འདི་ཚོ་འདི་ཚོ་རེད། ཨ་དེ་སྙིང་རྗེ་ཆུང་ཆུང་ཐོག་དེ་བ། དེ་ནང་རུ་འདུག་གི། ཨ་དེ་སྒོར་མོ་15་ཤི། སྒོར་མོ་10། འདི་འདིར་ཀ་ཌའི་ཝ་ལ་རེད་ད། ར་ཇ་སི་ཐ་ནི་པི་རིན་ཊི། ལས་ས་སྟ་རམ། སྒོར་མོ་3། སྒོར་མོ་2་དང་ན་གི་འདི་ལ་པི་ལོ་འདི། འདི་ཚང་མ་པི་ལོ་ཅན་ཅན་ཞིག་ཀུ་ཤན་དང་པི་ལོ་ཅན་ཅན་ཞིག་དེ་ད་འདི་སབ་གདན་ས་ལ་མ་ར་ཅ་འགྲོ་དེ་སྤུ་བྱེད་ངེས། གདན་གདན། ཅ་ལག་ཡོད་ཡག་པོ་འདུག་གས། དེ་གཡས་གཡོན་དེ་ནི་མ་ནང་ཡོད་ན་ད་ཁྱོད་རང་ཚོ་སྐྱིད་པོ་རེད་ཤག་དངོས་གནས་བར་དེ། ཅ་ལག་ཡོད་ཡག་པོ་འདུག་དེ་གདན་སབ་གདན། རྒྱ་གར་གདན། དེ་གདན་ཚང་མ་དེ་འདུག་ང་རང་ཚོ་གྲུམ་ཙེ་གདན་ལ་འོ་ར། ནེ་པ་ལི་གདན་བི་འདུག་ད། ནེ་པ་ལི་གདན་དེ་འོ་ད། ཀྱེ་གོང་ཆེན་པོ་འདུག་ད་ཀྱེ་ལྟ་ན་མདོག་ཉེའུ་ད་དེ་ར་བ་རོ་བི། སྒོར་མོ་300་ག་ཚོད་འབྱོར་འདུག་ད། 30་ཚོ། དེ་ད། གཟིག་པ་སྟག་འགྲོ་ཡིན་ད་གོ་ཡིན་ན་དེ། ཨ་མ་དངོས་གནས་རེད་ཤག་ཀྱེ། མདོག་ཉེ་ལ། དེ་གཙུག་གདན་རེད་གཙུག་གདན། ད་དེ། ཐབ་ཚང་ལས་ད་ཐབ་ཚང་། ཐབ་ཚང་འུ་རིག་ཐབ་ཚང་ལས་ཨོ་ད་ངས་ཝ་ཤིང་མ་ཤིན་དུག་ལོག་ཁ་ཤས་ཅིག་བཀྲུ་ཡ་དེ་དེ་བཀྲུ་ཡ་དེ་ཤོག་དེ་བཀྲུ་བཞག་བ། ཡ་སྤུ་གུ་བཞག་ས་རེད་ཤག་དེ་ཨ་སྨྱོན་པ་རེད་ནི། དེ་ཆབ་ཁང་ག་ཅིག་ཅ་ལག་དེ་མནའ་མ་དེ་ཚོས་ན་དེ་ཤེས་དགོས། འོ་ད་ང་དེ་ཨ་ཡོ་རྒྱགས་པ་ཆ་ཤི། ད་ངའི་ཆབ་ཁང་རྫིག་པོ་རྫིག་པོ་དེ་ཆབ་ཁང་རྫིག་པོ་རྫིག་པོ་བསྟན་འོ་ཁྱེད་ཚོ་ལ། ཆབ་ཁང་གི་ཌྲེ་སིང་ག་རེ་ཆོག་གནས་ཆུ་དྲོན། སྒོར་མོ་2་རེད། ད་དེ་ཨར་ཅོ་དང་གདན་ཤ་སྟག་ཤི། Oh my god ཡེ་ཡག་པོ་འདུག་ཡེ་ཧང་སང་། ཁྲུས་ཁང་ག་ཅིག་ཅ་པལ་དང་ཚང་མ་འདུག་དེ། ཨ་འདི། ཅ་པལ་ལ་སྒོར་མོ་3 3་རེད་ཤག་ཇེ་ད་མ་ཤོར་ཡག་ཅིག་ཤ་ཚ་བོ་འདུག On peut filtrer trois fois la semaine, quatre fois la semaine pour les garder la journée. འདི་དེ་འདྲ་རེད་ཤག་ང་ཚོ་འདི་ཟས་ཅིག་ཡག་པོ་འདུག་ འདི་གདན་གཙང་མ་བཟོས་སྤུ་རུ་ཁྱི་སྤུ་རུ་རུ་གོས་ཅིག་དང་། Combien avec ça ? དེ་ད་དེ་ཡང་སོ་སོ་ཧའི་ཕའི་སློབ་སྦྱོང་ཡོད་མཁན་དེ་ཚོ་ལ་རེད་ཤག་གོང་ཅོག་གོང་ཅོག་ག་སམ་པ་ག་ནས་གོང་ཅོག་ག་ཅོག་དེ་ག་རེ་དེ་སྙིང་རྗེ། ལྟ་བ་ག་རེ་དང་། ཐག་པ་འདྲ་བོ་མཐོང་སོང་ད་སྙིང་རྗེ་མོ་འདྲ་བོ་མཐོང་དང་། འདི་ཧུག་འདྲ་བོ་ག་རེ་ཞིག་སྒོར་མོ་3་རེད་ཤག་དེ། ཕར་ནས་ཚུར་འོན་ཏེ་ཧུག་གར་གི་ཡོད་དེ་འདྲ་ཞིག་ད་ལབ་ད་ལབ་དེ་ལས་ད། ཌིས་ཀོ་དི་ཝ་ནི་ལས་དེ། ད་ཕ་རེམ་ཉོ་ཡ་ན། སོ་སོ་གོང་ས་མཆོག་གི་སྐུ་པར་བཟོས་ར་ནི་ཕ་རེམ་ཉོ་ན་ཡི་འགྲིག་གོ་ར་དེ་འདྲའི་ནང་བླུགས་ར། སྙིང་རྗེ་མོ་ཆགས་འདི་ཚང་ཕ་རེམ་ག་ཅིག་རེད་ཤག Oh my god. Everything is frame, frame, frame. ད་ཕ་གི་ལ་ཆུ་ཚོད་འདུག་འདྲ་མི་འདྲ་འདུག་ཕ་གི་ཆུ་ཚོད་འདུག་ཆུ་ཚོད་སྒོར་མོ་7་དང་ནི་གི། ངའི་ཆུ་ཚོད་འདུག་ངས་ཁྱེད་རང་ཚོར་བསྟན་གོ། ངའི་ནང་གི་ཆུ་ཚོད་ཡ། ངའི་ནང་གི་ཆུ་ཚོད་དེ། ཨེ་འདྲས་དངོས་གནས་བྱས་ན་ཊེན་སི་པེ་རེན་ཊི་རེད། རྒྱབ་རི་མོ་མཐོང་གི་མི་འདུག་ཚོན་ཁྲ་ཡི་གེ་དེ་ཚོ་གཅིག་མཐོང་གི་འདུག་ངས་དེ་རྒྱབ་ལ་ཚོན་ཁྲ་གར་འདུག་འདི་རེད། སྒོར་མོ་2་དང་ནི་གི་མར་ད་བ་ཡི་སྒོར་མོ་3་འགྲོ་མར་ད་དེ་སྒོར་མོ་5་འགྲོ་དེ་ཡིན་བསམ་སོང་། འདི་དོ། འདིར་དེ་ངའི་ག་ཅིག་ཆུ་ཚོད་འདི་ར། རྒྱབ་ཨེ་འདྲས་དེ་སྟོང་པ་ནི་ངའི་རྒྱབ་ལ་སི་ཊི་ཀར་སྦྱར་ཡིན་པ། ཀ་ལར་ཕུལ་བཟོས་ཤིག་ཡིན་པ། ད་འདི་གློག་ཅན་ཅག་ཞིག་གློག་ཅན་ཅག Oh my god. ང་གློག་ཅིག་ཉོ་དགོས་ཝེ། གློག་ཤ་སྟག་རེད་ཤག་འདི་གང་ཚ་གློག་རེད་ཤག Oh my god. གློག་གློག་གློག་ཡོད་ཆེན་པོ་འདུག་ད་ང་ཚོ་ལོ་འདྲ་ཡིན་པ་ཡང་ཐག་རིང་པོ་འདུག་པེ་རིས་མན་ད་ཇོ་ལི་ནི་སི་ཊོབ་གསུམ་རེད། སི་ཊོབ་བཞི་གསུམ་བཞི་འདུག་ཅི་རེད་ཤག་ད། བེག་ཉོ་ས་ལས་ད། བེག་དང་ཆུ་འདྲ་པ་དང་ཚང་མ་འདུག་ད། ཆར་པ་ཡི་བེག་གི་དེ་འོ་ཙི་འདི་བེག་ཆེན་པོ་འདུག་གི་ཡག་འགྲོ་འདུག་འདི་ཁྱེའུ། དཀོན་མཆོག་ཆེན་པོ་ཆེན་པོ་པགས་པགས་སྤུན་ཀྱག་ཚང་མར་ཅ་ལག་ལོས་ཡོད། མའི་མའི་མའི་མའི། ཆེན་པོ་ཡོད་དམ་མེད་དེ་ལ་ལྟ་ད་ཨེ་འདྲ་བྲིས་འདུག་པེ་ཤ་སྟེར་ས་གཉིས་མི་འདུག་དེ་མ་ཁ་རབ་ད་དེ་ནས་འགྲོ་སྐོར་དང་། པེ་ཤ་སྟེར་ག་འགྲོ་སྐོར་དང་ཨེ་འདྲ་ཐག་རིང་པོ་འགྲོ་ཞིག་ནམ་བར་ནམ་བར་འདུག་ཨ། མ་ཐོན་ས་ནམ་བར་འདུག་ར། ཨེ་འདྲ་ཆེན་པོ་འདུག་ར་དཀོན་མཆོག་ནམ་བར་མ་ཉན་ཉན་གི། དེ་ད་16་ལས་སོང་ང་ཚོ་23་ལ་འགྲོ། ཨ་ཡོ་གཅིག་འགྲོ་འགྲོ་འགྲོ། གློག་ལ་རང་འཇགས་ལས། 18། 18་ནས་ཕར་འགྲོ་ཡ་རེད། ཨ་ཡོ་སྡུག་པོ་སྡུག་པོ་སྡུག་པོ་མྱངས། པེ་ཤ་སྤྲད་ས་མ་རྙེད་བྱས་ཅ་ལག་ཉོས་ནས། རྩྭ་གི་ལུང་པ་ལས་རྩྭ་གི་ལུང་པ་མེ་ཏོག་ལུང་པ། མེ་ཏོག་གི་ལུང་པ་ལ་ལས་སོ་ལེན་ཅིང་། ད་ཝེར་ཧའུ་སི་ལས་ཤི། Oh my god. ཨེ་འདྲ་ཆེན་པོ། ད་དེ་སོ་སོ་ཨལ་མི་ར་འགྲོ་ཉན་ནས་འདྲ་འགྲོ། སྒོར་མོ་70། སྒོར་མོ་95། 99། འདི་འདི་དུག་ལོག་བཞག་ཡོད། འདི་སྒོར་མོ་100་རེད་ཤག་ཨེ་འདྲ་འཐེན་ནས་སོ་སོ་དུག་ལོག་དེ་ཚོ་སྒྲིག་ར་ཏག་ཏག་ཏག་ཨེ་འདྲ་བྱས་ནས། ཝེར་ཧའུ་སི་ཁོ་རང་ལས་ཤི་གི། 139། རྐུབ་བཀྱག་འདི་ངའི་སྐད་ཆ་གཅིག་ཡོད། ངའི་པ་རུ་དེར་བཞག་གི་ཡོད་དེ། སྒོར་མོ་19་ཞིག་དེ་འདི་སྒོར་མོ་12་རེད། ཨ་མ་ཡེ་ཡག་པོ་འདུག་གལ་ཆེན་པོ་འདུག་འདིར། Oh my god. ཡེ་ཆེན་པོ་ཅིག་འདི་ཞིག་གི། ཡོད་ཆེན་པོ་འདུག་ཨ་མ་ཡོད་ཆེན་པོ་འདུག་དེ་ད། དེ་ངའི་འདྲ་བོ་གཅིག་འདུག་ད། སྒོར་མོ་13་རེད་ཤག་དེ་ཐོག་རྩ་བཞི་འདུག་དེ་ལ། ཨ་མ་དེ། ནང་ཆེན་པོ་ཡོད་ད་འདྲ་མི་འདྲ་ཉོ་ག་ལས་དེ་ལ། མ་འདའ་ཇོ་ལི་ནི་སི་ཊོབ་བཞིར་དེ་ལོ་ཁྱེད་རང་ཚོ་ལས་ཡིན་ན་ནི། སྤྲོད་ཆེན་པོ་འདུག་ད་ད། My god. ཕ་གི་པེ་ཤ་དེ་ག་ཕ་གི་འགྲོ་ཡིན་ད། པེ་ཤ་དེ་ས་ཨེ་འདྲ། ཨ་མ་པེ་ཤ་དེ་ས་ཡ་རིང་པོ་འདུག་ལན་འདྲི་བ་དེ་ལས་སླ་པོ་མི་འདུག་ད་བ། ཨ་དེ། ཅོག་ལེ་ཊི་འདུག་ཁ་ལག་ག་ཅིག་འདུག་ཨ་དེ་སྣོད་ཆས་སྤྲད་དེ་རེད་འདུག་ག་རེ། ཀེག་ཊས། ཨེ་འདྲ་ཆེན་པོ་ད་ད་ཨི་ཀི་ཡ། ཨོ་ད་ཨེ་འདྲ་ཆེན་པོ་ད་ཨེ་འདྲ། ཨེ་ཆེན་པོ། ད་ལོ་རོ་བར་ད་ང་། ཨེ་འདྲ་ཡོད་རེད་ལེ། ཊི་བེ་ཊན་ཚེ་རིང་ག་བ་ག་ས་ལི་ད། འདི་ཨི་ཀི་ཡ་ལ་མཐོང་ད་ཕ་གི་ཚང་མ་ད། འདྲ་མི་འདྲ་འདུག་ད་དེ་ལ། ཕ་གི་ཀ་ཕི་བི་འདུག་ཚང་མ་ཚང་འདུག་དེ་ལ། དེ་རྒྱབ་ལ་ད་ད་ཨ་མ་འདི་གཡས་གཡོན་ཁོ་ར་ལུང་པ་ཁོ་ར་ཡོད་འདི་འདུག་ཀྱང་ཉབ་ཆ་རྒྱག་ས་ཡོད་ཡག་པོ་འདུག་ཡིན་པུ་ར་རེད་ཤག་ད་གནམ་གཤིས་དེ་འདྲ་རེད་དོ་ལོག་འགྲོ་ཡ་རེད། འདི་ཨེན་ད་སྤོར་པི་ཏུ་ལེན་ཚེ། འདི་ནང་ལོགས་ལ་ད་སྤོར་ཚི་གི་ཅ་ལག་ག་རེ་ཉོས་ན་ཚང་མ་དེ་ཡོད་རེད། དོ། ཨ་མ་ཡུལ་ཡག་པོ་འདུག་གེ། ད་དེ་ཡུལ་ཡག་པོ་ཡོད་དམ་མེད་ད་ལོ་ཕ་གི་སི་ཊར་བག་པི་འདུག Oh my god། དེ་ག་དེ་ག་དེ་ལས་ཡར་འགྲོ་ཡ་མི་འདུག་ཕ་གི་ཏུང་ད་སི་ཊར་བག་གི་འདུག་ཨ་མ་སྨན་ཁང་ཡོད་ཆེན་པོ་འདུག་ཅ་ལག་ཚང་མ་ཡག་པོ་འདུག་ད་དེ་ལ་ཚང་མ་འདུག་བར་གར་ཀིང་འདུག་མེག་ཌོ་ནལ་འདུག KFC་འདུག་ཚང་མ་ཚང་འདུག་གལ་སྲིད་རང་ཚོ་དེ་ལ་སླེབས་ན་ར། པེ་རིས་ཀྱི་མན་དཱ་ཇོ་ལི་ཡ། མན་དཱ་ཇོ་ལི་ནི་སི་ཊོབ་བཞི་རེད་ཤག་ཨོ་སེལ་རེད་ག་རེ་རེད་ཤག་ར། ད་འདི་རེད་དེ་ངས་པར་བཞག་གོ་ར་ས་ཆ་དེ་མིང་ར། སི་ཊོབ་བཞི་རེད་ཤག་དེ་སླེབས་ན་ད་ཅ་ལག་ཚང་མ་ཉོ་སོ་སོ་མོ་ཊ་ཡོད་ན་ད་ཡག་ཤོས་ར་བྱེད་མེད་ག་རི་ཊྲེན་ཊི་ཀེ་ཊི་གཏོང་འགྲོ་གོ་རེད། ཨ་ནི་ལམ་སང་སླེབས་འདུག་ར། ཨ་ནི་དེ་ལ་ཅ་ལག་ཚང་མ་ཚང་འདུག་དེ་ལ་ཁོ་རང་ཁེ་བི་འདུག་ཕ་གི་པེ་རིས་ད་འདི་ནང་ལོགས་ཟེར་ན་དེ་ལ་ཁེ་འདུག་ད་པེ་རིས་ནང་ལོགས་ལ་གོང་ཆེ་འདུག་ད་ཅ་ལག་མང་ཆེ་ཚོང་ཡ་ཅ་ལག་མང་ཆེ་ང་ཚོ་ཉོ་རྒྱུ་བྱོས་ར་ཨི་ཀེ་ཡ་ནས་ཉོ་རྒྱུ་མང་ཆེ་དེ་ལྟ་ཡིན་པ་འོ་དེ་ཚང་མ་གོང་དེ་ལ་ཁེ་འདུག་ར། ཕ་གི་གོང་ཨ་ནི་ད་ལས་སླ་འགྲོ་བྱོས་ར་སོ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 ་མོ་ཊ་འགྲོ་ཡོད་ན་ད་དཔེ་ཡག་པོ་འདུག་ཨ། མོ་ཊ་འགྲོ་ཡོད་ན་ད་སྨྱོན་པ་རེད་ཤག་དངོས་གནས་ཁོ་ར་ག་ལེ་ལེ་ལེ་རོགས་པ་མཉམ་དུ་མང་པོ་སླེབས་རེད་ཤག་ཤོ་པིང་གེ་ཚོ་ནང་ངམ་མེ་ཛོན་འགྲོ་ཉོས་འགྲོ་བྱེད་ན་ཡང་ཨ་པར་ཊི་མེན་ཊི་འགྲོ་ཉོས་བྱེད་ན་ཡང་པག་ལོང་གི་ད་ར་བར་ན་ག་ཡང་པར་ས་སྟ་ར། ཨ་ནི་འདི་ནི་ལོག་འགྲོ་ཡ་ན་ར་བྷས་ནང་འགྲོ་འདུག་ད་ཨ་ནི་བྷས་གཟའ་སྤེན་པ་ལ་ཧྥི་རི་རེད་ཤག་ཧྥི་རི་ཧྥི་རི། ཨ་ནི་གཟའ་སྤེན་པ་ལ་སླེབས་ཐུབ་ན་ཨ་ནི་ཁྱོད་རང་ཚོ་མོ་ཊ་དེ་ནི་སི་ཊེ་ཤན་བར་དུ་ཡོད་ར། མོ་ཊ་ཚང་མ་ཧྥི་རི་རེད་ཤག་ག་བར་འགྲོ་ན་གཟའ་སྤེན་པ་གཅིག་པུ་བྱེད་ན། པེ་ཤ་སྤྲད་ཡ་འགྲོ་ཡིན་དེ་ར། ཧྥི་རི། ད་འདི་རེད་ཤག་དེ་སི་ཊེ་ཤན། ད་དུ་གྲོང་གསེབ་འདྲ་བོ་ཆུང་ཆུང་ཅི་མ་ཞིག་མི་འདུག་ར། ཡག་པོ་འདུག་ད་ས་ཆ་མིང་ད་ཡག་པོ་བྱས་ནས་ཤེས་མ་སོང་། ཨོ་སེལ་འདྲ་བོ་ཅིག་རེད་ཤག་ས་ཆ་མིང་ར། དེ་མཐོང་གི་ད་ས་ཆ་མིང་དེ། འདི་རེད་ཤག་ད་ང་གོ་ལེ་འགྲོ་འདུག་ད། ཧང་སང་གོམ་པ་རྒྱབ་འགྲོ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 ་པྲི་མག་ཆེན་པོ་གཅིག་སླེབས། ཨ་མ་ཡོད་ཆེན་པོ་ཧང་སང་ཆེན་པོ་འདུག་ར། ད་ངས་ཁ་བྱང་འདི་འདི་བར་ཀེག་བྱེད་འོ་ལ། ཅོ་ཡོད་ཀྱི་མྱོང་ས་ཆ་ཡོད་ཆེན་པོ། ཨོ་ལོ་ལོ་རེ་ཤོག་ཧང་ཅུང་། ཚང་མ་ཚང་ཞིག་ད་དེ་ནང་། ཏིང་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 དེ་ད་ལ་སྙིང་རྗེ་ན་ཤ་ཚ་ན། པྲི་མག་ཡོད་ཅེ་དེ་ལ་ར་མོལ་ཁོ་ར་ཡོད་ཆེན་པོ་འདུག་ར། བར་པྲི་མག་ཐོག་ས་གཅིག་མ་ཞིག་མི་འདུག་ད་ཕ་ལོར་གཅིག་མ་ཞིག་མི་འདུག་ར། གཞན་པ་འགྲོ་ཡིན་ན་ང་ཚོ་ཝརལ་ཌི་ཡུ་རོབ་ཡིན་ན་ཕ་ལོར་གཉིས་སི་ཡོད། ཁི་ཏེར་ལབ་ཡིན་ཡོད། དེ་ཆེན་པོ་འདུག་ཁི་ཏེར་འདྲ་བོ་འདུག་དེ་སྙིང་རྗེ་ན་སྤྲོ་ན། ག་ཚོད་ཡིན་པ་འགྲོ་འདུག་དྲན་དྲན་ནས་སྒོར་མོ་18། ལོ་3་ནས་4་ག་ཅི་རེད་ཤག་དེ་སྙིང་རྗེ་མོ་འདུག་དྲོད་ད་མི་འདུག་ད་ཡང་ཨ་ཤོ་པིས་རེད་ཤག་ཡིན་ཕན་ཡིན་ཆ་རེད། གཟུགས་པོ་བཀྲུ་ཚར་ནས་བེད་སྤྱོད་ད་ཡང་མེ་ཀབ། དེ་མེ་ཀབ་ཅ་ལག་ན་ཚིག་གེ་ལེན་ཆེ་སྙིང་པོ་རེད་ནས། འོད་ཆེན་པོ་དང་འོད་ཆེན་པོ་ཡིན་ཡ། མེ་ཀབ་ག་ཅིག་ཤི། ཕྲུ་གུ་གི་ཁ་རས། ཁ་རས་ད་ལྟ་ཤ་ཚ་ན་དེ། ཕྲུ་གུ་དུག་ལོག་ར་ཨ་དེ་སྙིང་རྗེ་དྲན་དེ་ཇིན་གུ་དུ་སྙོམས་པ་ར་ཡོད། ཇེ་ཀེ་དེ་ཤི་གང་འབྱོར་ད་དེ་འདྲེ། དེ་འདྲེ་ཆིན་ཆིན་སྙིང་རྗེ་མོ་མོ་ང་ཚོ་ཡིན་པ། སྒོར་མོ་12། 11་ལྗང་གུ་དེ། འདི་སེཊ་རེད་ཤག་སེཊ་གོང་མི་འདུག་ཀོ་ཚ་ཤི། ཀོ་མ་ཤོ་ཤི། འདི་ན་འདི། ད་ཅི་ཀོ་མ་ཤོ་ཤི་སྒོར་མོ་14་ཤི། སེཊ། ཅི་མི་ད། དེ་ཊི་ཤར་གསུམ་ལ་སྒོར་མོ་11། ཅིན་གི་དུ་སྙིང་རྗེ་ལ་མོ། སྒོར་མོ་8་ལ་དེ་གཏེར་པོ་དེ་འདྲ་སི་ཊེ་ཆི་བལ་རེད། དེ་ལས་སྙིང་རྗེ་དེ་ང་ད་ནི་གི། ཅིན་གི་དུ་པྲི་མག་ཕ་གི་དོ། དེ་ཕུཊ་ལོ་ཀར་འདུག་ཨ་འདི་ལ་ཇེ་ཌི་བི་འདུག་གཉིས་ཆ་འདུག་ད། འདི་ནི་ཕ་ད་ངེ་ད། They don't call me Jennifer Bidu་ལན་ཅེ། They don't call me Jennifer ས། འདི་མོལ་འདི་ལ་ང་ར་ཡ་ཐེངས་མ་དང་པོ་ལ་ཡིན་ད་ར། བོད་བུ་མོ་གཉིས་ཐུག་སོང་། གཉིས་མིན་གཅིག་ད་སྐད་ཤེས་འདྲ་གཅིག་ད་མཐོང་ཡ་མི་འདུག་ད། དེ་གཅིག་ད་འོ་མ་རེད། སི་ཕོ་ར་བི་འདུག་ད། སི་ཕོ་ར་འདུག་ཨེ་ཌི་ཌཱས་འདུག་ད་ང་འདི་ནི་ཕ་ཨེག་ཤན་འགྲོ་གི་ཡོད་ད། ཀ་ཧྥེ་བི་འདུག་ར། ཨའི་ཛེག་བི་འདུག་ཛེན་འདུག་ལི་ཝའིས་འདུག H&M ས་ཕབ་གི་H&M་འདུག་ཡང་ཚུགས་ཐུག་བྱེད་འདུག་འདི་ནི་སལ་ས་ལན་བྱེད་འདུག་བེག་དང་ཧང་གོ་ཉོ་ས་རེད་ཤག་ཨོ། ད་བར་རེད་མི་འདུག་ད་འདི། མེང་གོ་ཡོད་འདུག་ཨ་ཡེ། འདི་མ་གཞི་ནི་ཆེན་པོ་འདུག་ཨོ་ཆེན་པོ་འདུག་བ་ལ་ཡོད་འདུག་ཨ་དེ། ཐོག་ས་གཉིས་འདུག་ད་བར། དེ་འབྲུག་རལ་ལན་ཆེ་དེ་ནང་ལོགས་ལ། ཙེ་ཙེར་འདུག་ཆེན་པོ་ཅིག་འདུག་དེ་བ་བ་ལ། རང་ཅིག་འདུག་ཚོང་ཁང་ཅིག་འདུག་དེ། ལོ་6་ནི། ལོ་ད་14་ནང་ལོགས་ལ་ར། སྤུ་གུ་དེ་ཚོ་ལ་ཨ་མ་དེ། རྫིག་པོ་འདུག་ང་ནི་འདི་ག་ཁྲལ་ཡོད་དྲན་ནི་སུ་རེད། ཨོ་དེ། གང་ལ་འདུག་ད། ལེ་གོ་རེད་ད་ལེ་གོ། ལེ་གོ་ལེ་གོ་ལེ་གོ་ལེ་གོ། དེ་ད། སི་ཊར་ཝར། སོབ་སོ་འདུག་ཨེ་དེ། དེ་སྙིང་རྗེ་མོ་འདུག་ནི། སོབ་སོ་སོབ་སོ་ཞིག་མི་འགྲོ། ཨ་ཚོ་དོང་འདྲེ་འདུག་ཆེན་པོ་དང་། སོ་ར་སྐི། ཨེ་འདྲའི་པར་ཀིང་ཆེན་པོ་འདུག་པར་ཀིང་ཨེ་འདྲ་ཆེན་པོ་འདུག་ཨ་མ་མ་མ་ཐོག་ས། བཞི་ལྔ་གང་ས་པར་ཀིང་འདུག་ཤག་ཨོ་ལ་ལ། ད་གང་ཞིག་མ་ཐོན་ས་ཡིན་མིན་ཧ་མ་ལྟ་འོ་འདི་ཐོན་ས་འདྲ་བོ་འདུག་ག་རི་ཁྱེར་མེད་ཨ། ག་རི་ཁྱེར་དྲན་པ་གྱིས་ཤིག་ངའི་ག་རི་ག་བ་བྱས་ན་ཨ་ནི་ཕ་གི་བདག་ཉིད་ད་རེད། མོ་ལ་ཨེ་འདྲ་ཆེན་པོ་འདུག་ར། སོག་དི་ནོར་རྒྱལ་ཆེ་ཤའོ་ས། ཨེ་འདྲ་ཆེན་པོ་འདུག་ར་མོལ། དེ་མ་ཁ་རབ་རེད་ད་ག་འདི་ཆོལ་འགྲོ་ཡ་ན་ཧང་མ་སོ་ད་ཕ་ད་ཚུ་ད། གོ་ཡུ་འཁོར་བསྡད་ཤི་ད། འདི་ཕ་འགྲོ་ན། ཕ་འགྲོ་ན། ཁོ་ཚོ་མ་སོ་རང་ཅག་འཛུལ་ནས་ཕ་ཆོན་ཐོན་འགྲོ་གོ། ནང་ལོགས་འཛུལ་ད་ཡང་ཕ་སྐོར་ར་རྒྱག་ཚུར་སྐོར་ར་རྒྱག་ཡོད་མྱང་གི། ད་ཕ་གི་ནས་སྒེར་གཅིག་འདུག་ད་ཕ་གི་ནས་ཐོན་ནས་གང་ཞིག་ཏག་ཏག་ཐོན་རྒྱུ་ཡོད་ན་ཅི་ཤེས་ད། ཅིག་ལྟ་བ་ད་ག་ཐོན་ས་རེད། ད་འདི་ནས་ཕ་གཅིག་འདུག་སོག་དུས་གཅིག་ལ། ཕ་གི་ཏག་ཏག་ཡིན་ན་ནི། ཕའི་ནལ་ལི་ཐོན་ད་ཐོན་སི་ར་མེན་ཐོན་ས་ཕ་གིར་ད་ར་ང་དེ་ཐོན་སི། ད་འདི་ནི་ཐོན་ད་ཤི་མེ་རྒྱབ་ཕ་གིར་འགྲོ་ན་ང་ཚོ་རེ་སི་ཊོ་རན་ཝོག་ད་ཚང་མ་འདུག་ཟ་ཁང་དཔེ་མང་པོ་འདུག་ར། དེ་གི་དུས་ནས་ཀེ་བི་འདུག་དེ་ལ་སི་པོ་ར་བི་འདུག་ཕི་མག་ཕི་མག་ལ་ད་ལེན་ད། ཨོ་ཁེ་འགྲོ་རེད་ཅ་ལག་དེ་གམ་སེ་ར་སྟ། དེ་ཉི་མ་ཚ་ད་ཅོ་ཤར་ད། ཆུ་ཚོད་7་པར་ད་ཆུ་ཚོད་7་པ། ད་རྗེས་ད་དགུན་ཁ་ཆགས་ར་ཨ་ནི་ཆུ་ཚོད་7་པ་ལ་ནག་ཐུམ་མེ་ཆགས་ར་ནག་ཐུམ་མེ། ད་ཉི་མ་ཡི་ཁྲ་ད་ངན་འདུག་ད་ལ་རིན་འགྲོར་ད་དེ། མི་ཚང་མ་ཇ་ཀེཊ་དགུན་ཁ་ད་སླེབས་ཚར་ད་མི་ཚང་མ་ཇ་ཀེཊ་གོན་ད། ཨ་ཆོ། ཨེ་འདྲའི་ས་ཆ་ཅིག་ལས་ད་དེ་རྒྱབ་ནི་རེད་ད་ལ། དུས་ནི་ད་རྫིག་པོ་འདུག་ད། ངས་ད་ཅི་བི་ཌི་ཡོ་ཆུང་ཆུང་ཅིག་རྒྱག་ཡོད་འགྲོ་ཅིག་བལྟས་ན་ནི་ར། གང་ཞིག་ཨེ་འདྲའི་ཅིག་ས་ཆ་རེད་ཤག་ད་གང་ཞིག་ག་བ་འགྲོ་ཡོད་ན་དེ། སྐར་མ་6་སྐུ་གོ་འདུག་ད་ལྟ་ས་ཆ་མིང་ཧ་གོ་དེ་ཁྱེད་རང་ཚོ། དེ་རེད་ཤག་བས་དེ་ཚོ་གཉིས་འདུག་ད་ཅི་166་རེད་ཤག་ད་ལྟ་ནས་འདྲེན་འདུག་ཅིག་ཏོ་ད་ཅི་ཕ་གི་ལངས་བསྡད་པ་ཕ་གི་དེ་མ་རེད་ཤག་ད་དེ་རེད་ཤག་དེ་དུང་དང་མོལ་དེ་དེ། ཆེན་པོ་ཡོད་ཆེན་པོ། དོན་ས་མ་ར་ནི་ཡོད་མྱངས་སྐད་ཡན་མདུན་ཕྱོགས་ནས་དོན་འདི་ར་གང་ཞིག་ཁོ་ར་གན་ས་ཕ་གི་དེ་ནས་དོན་སོང་། ད་དེ་ལས་ས་137་ན་དོན་མ་རེད། སི་ཊེ་ཤན་ཨེ་འདྲ་འགྲོ་ཅིག་ལས། ཤི་ན་ཡོད་ཆེན་པོ་དང་སི་ཊེ་ཤན། འདི་ནི་ཡང་ཉེ་ཏོག་གོ་དང་ས། ས་ད་ཅི་ཡོད་མྱངས་སོ།